ཧོ། ཚང་མ་ལ་སླར་ཡང་སྐུ་ཁམས་བཟང་། མ་མཇལ་ཡུན་རིང་། དེ་རིང་ད་དེ་རིང་འདིར་སྐོར་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཡིན་ཟེར་ན། ད་ཡུ་ཁུ་རེན་གྱི་སྲིད་འཛིན་དང་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གཉིས་བར་ལ་ད་ཁ་པར་གྱི་ཐོག་ནས་ཕར་ཚུར་སྐད་ཆ་ཅིག་བྱུང་ཡོད་པ། ཨ་ནི་གནས་ཚུལ་དེ་འདྲ་ཡིན་ན་ཨ་ནི་གཙོ་བོ་དེ་ད་ཡུ་ཁུ་རེན་ནང་ལོགས་ད་ལྟ་དམིགས་བསལ་ཛ་དྲག་གི་ད་དམག་འཁྲུག་གི་དོན་རྐྱེན་བྱུང་དང་འབྱུང་བཞིན་པར་ཆགས་བསྡད་ཡོད་རེད་བ། ད་ར་ཤི་ཡ་གི་བཙན་རྒོལ་བྱས་ནས། འོ་དེ་དག་གི་འབྲེལ་བའི་གི་ཐོག་ལས་ཨ་ནི་ཅིག་ཁོང་རྣམ་པ་གཉིས་ཕན་ཚུན་ཁ་པར་བརྒྱུད་ནས་སྐད་ཆ་བཤད་རེས་བྱས་ནས། དེ་ནས་སྐད་ཆ་ནང་ལོགས་གནད་དོན་ག་རེ་བྱུང་ཡོད་མེད་ཟེར་གྱི་ཡོད་རེད་བ། འོ་དེ་གི་ཐོག་ལ་ཞུ་རྒྱུ་ཡིན། ད་འཛམ་གླིང་རྒྱལ་སྤྱི་གི་གསར་འགྱུར་ཆེ་ཁག་ནང་ལོགས་ནས་གསར་འགྱུར་སྤེལ་བ་ལྟ་བ་ཡིན་ན། ད་ཡུ་ཁུ་རེན་གྱི་སྲིད་འཛིན་དང་ཨ་ནི་རྒྱ་གར་གྱི་སྲིད་བློན་མོ་དི་གཉིས་བར་ལ་ད་ཁ་པར་གྱི་ཐོག་ནས་ཕར་ཚུར་བཀའ་མོལ་བྱུང་བའི་གནས་ཚུལ་ཅིག་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ལ་གཙོ་བོ་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་གིས་ནི་མོ་དི་ལ་འབོད་སྐུལ་ཟེར་ན་མི་འདུག་ག་རེ་ཞུས་ཡོད་མེད་དང་། དེ་ནས་རྒྱ་གར་གྱི་སྲིད་བློན་མོ་དི་གིས་དེ་ལ་ལན་ག་རེ་བརྒྱབ་ཡོད་མེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་གི་ཐོག་ལ་རེད། ད་ད་ལྟ་ཡུ་ཁུ་རེན་སྲིད་འཛིན་གྱིས་ནི་ཅིག་ཁ་པར་ཐོག་ནས་རྒྱ་གར་གྱི་སྲིད་བློན་ལ་སྐད་ཆ་བཤད་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། ད་དེ་སྔོན་ཁོ་རང་ཨ་རི་ནང་ལོགས་ལ་ཕྱིན་བྱས་ཨ་ནི་ཨ་རི་གི་སྲིད་འཛིན་དང་དེ་ནས་སྲིད་འཛིན་གཞོན་པ། དེ་ནས་གྲོས་ཚོགས་ཚོགས་གཙོ་རེད། དེ་ནས་ཨ་རི་ནང་ལོགས་ཡོད་པའི་གི་མི་སྣ་གཙོ་བོ་དེ་ཚོ་མཉམ་དུ་ལ་ད་མཇལ་འཕྲད་བྱས། དེ་ནས་ཁོ་རང་གི་གཏམ་བཤད་སྤེལ་ཡ་དེ་འདྲ་བྱུང་ཡོད་རེད་བ། ད་སྐབས་དེ་དུས་ཁོ་རང་གི་དོན་ཚན་10་བཏོན་ཡོད་རེད་བ། ད་དོན་ཚན་10་དེ་ཨ་ནི་ག་རེ་ཟེར་དགོས་རེད། ཡུ་ཁུ་རེན་དང་ར་ཤི་ཡ་གཉིས་བར་གྱི་ད་ལྟ་དམག་འཁྲུག་ཛ་དྲག་དོན་རྐྱེན་འགྲོ་བཞིན་པ་དེ་ད་སེལ་ཡ་ལ་ཨ་ནི་ཞི་བའི་གི་ད་དོན་ཚན་10་ཟེར་གི་རེད་བ། དེ་འདྲ་ཅིག་བཏོན་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་གི་ད་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་ལ་ག་རེ་ཞུས་ཡོད་རེད་ཟེར་ན། ད་2023་ཨ་ནི་ཕྱི་ཟླ་9་པའི་གི་ཚེས་པ་9་ནས་10་བར་ལ་ད་འཛམ་གླིང་ནང་ལོགས་ནས་ཀྱི་དམིགས་བསལ་གྱི་དཔལ་འབྱོར་གྱི་ཡར་ཐོན་བྱས་པའི་གི་ད་རྒྱལ་ཁབ་20་ཐམ་པ་ཡོད་རེད་བ། དེ་ལ་G20་ལབ་ཀྱི་རེད་བ། འོ་དེ་ད་དེ་སྔོན་2022་ལོ་དེ་ལ་ཨིན་ཌོ་ནེ་ཤི་ཡ་ལ་སྦ་ལི་ལབ་ཡ་ས་དེ་ནང་ལ་ཚོགས་སོང་བ། དེ་ཡིན་ཙམ་པ་ད་དེ་2023་ལོ་ལ་ཕྱི་ཟླ་9་པ་ནང་ལོགས་ད་རྒྱ་གར་ནང་ཚོགས་ཡག་གི་གཏན་འཁེལ་བ་དང་། ཨ་ནི་སྐབས་དེ་དུས་ཀྱི་ད་ཁོང་ཚོ་G20་གི་ཚོགས་འདུ་ཚོགས་ཡག་གི་ལས་རྟགས་དང་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཚང་མ་རྒྱ་གར་གྱི་སྲིད་བློན་མོ་དི་ལ་རྩིས་སྤྲད་སོང་བ། ཨིན་ཌོ་ནེ་ཤི་ཡ་གི། འོ་དེ་ཡིན་དུས་ཙམ་པ་ད་2023་ལོ་ལ་ཡོང་རྒྱུ་བསྡད་པའི་གི་ད་G20་ལབ་ཡ་དེ་ཨ་ནི་རྒྱ་གར་ལ་ཚོགས་ཡ་ཡིན་དུས། ཨ་ནི་དེའི་ལམ་ལྷོང་ཡག་པོ་ཡོང་བ་ལ་ཨ་ནི་ཁོ་རང་གི་བཀྲ་ཤིས་སྨོན་འདུན་དང་པོ་ཞུས་ཡོད་པ་དེ་འདྲ་ཅིག་རེད། དེ་ནས་གཞན་པ་ཅིག་ཅི་རེད་ཟེར་ན། ཨ་ནི་ཁོ་རང་གི་དེ་སྔོན་ཨ་རི་ནང་ལ་སོང་རྗེས་དེ་ནས་ད་དོན་ཚན་10་ཅིག་བཏོན་ཡོད་རེད་བ། ད་དམག་འཁྲུག་དེ་སེལ་ཡ་ལ་ཞི་བའི་གི་དོན་ཚན་ཟེར་ན་འགྲིག་གི་ཡོད་རེད། དེ་10་བཏོན་ཡོང་དུས་ཙམ་པ་ཨ་ནི་དེའི་ལ་ཨ་ནི་ཅིག་རྒྱ་གར་སྲིད་གཞུང་གི་ངོས་ནས་ཨ་ནི་ཅིག་འཛུལ་ཞུགས་བྱས་ནས་ཨ་ནི་དེ་ལ་ག་རེ་ལབ་དགོས་རེད། ཅིག་རྒྱབ་སྐྱོར་གནང་རོགས་བྱེད་ཟེར་ཡ་གི་གང་ལྟར་དེ་འདྲ་གི་སྐད་ཆ་ཅིག་བྱུང་ཡོད་རེད། དེ་མཉམ་དུ་ལ་ཨ་ནི་ད་ཁོ་ད་ལྟ་བར་དུ་ལ་ཅིག་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་དེ་ཚོ་ནང་ལོགས་འགྲོ་བ་མིའི་གི་ཐོབ་ཐང་དེ་འདྲ་གི་ཐོག་ནས་ད་ཡུ་ཁུ་རེན་དེ་ཚོ་ལ་ཅིག་རྒྱ་གར་གི་ངོས་ནས་ལྟ་སྟངས་དེ་ཡག་པོ་ཅིག་ཡིན་པ་དང་། ཨ་ནི་ཅིག་དེ་བཞིན་གྱི་ཨ་ནི་ཅིག་རྒྱ་གར་གི་ངོས་ནས་ཅིག་ཡུ་ཁུ་རེན་ལ་ད་ཅིག་རོགས་སྐྱོར་ཟེར་ན་མི་འདུག་གང་འདྲ་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་འདུག་དེ་ཡིན་དུས་ཙམ་པ་ཨ་ནི་དེ་ཚོ་བྱས་པ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་དེ་འདྲ་ཅིག་ཞུས་ཤག་ཨ་ནི་ཁོ་རང་གི་སྐད་ཆ་བཤད་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཡོང་རྒྱུ་བསྡད་པའི་གི་G20་དེའི་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་ཅིག་རྒྱ་གར་གྱི་ངོས་ནས་ད་ཁོ་རང་ཚོ་གི་སྲིད་གཞུང་གིས་བཏོན་པའི་གི་ཞི་བའི་དོན་ཚན་10་ཟེར་གི་རེད་བ། ད་དེ་འདྲ་དེ་ཨ་ནི་ཅིག་དེ་ལ་ཨ་ནི་རྒྱབ་སྐྱོར་ཐུགས་ཁུར་གནང་རོགས་གྱིས། འོ་ད་དེ་གཙོ་བོ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་དེ་ལ་ཨ་ནི་ཅིག་ད་རྒྱ་གར་སྲིད་གཞུང་ཟེར་གི་རེད་བ། དེའི་ངོས་ནས་ཕར་ལན་འདེབས་འདྲ་ག་རེ་ཞིག་ཡོད་རེད་ཟེར་ན། ད་རྒྱ་གར་སྲིད་གཞུང་ངོས་ནས་ཨ་ནི་ཅིག་དང་པོ་དེ་ད་ཡུ་ཁུ་རེན་ནང་ལོགས་ལ་ཨ་ནི་རྒྱ་གར་གྱི་སློབ་མ་མང་པོ་དཔེ་ཡོད་ས་རེད་བ། ཨ་ནི་དེ་ཚོ་ད་ད་ལྟ་དམག་འཁྲུག་ཛ་དྲག་དོན་རྐྱེན་དེ་འདྲ་འགྲོ་ཡིན་པ་ཡིན་དུས། ཨ་ནི་དེ་འདྲ་གི་གནས་སྟངས་ཀྱི་འོག་ནས་ཨ་ནི་ཁོང་ཚོ་ལ་ཅིག་བར་ཆད་གཏོང་རྒྱུ་དང་ཉེན་ཁ་མ་ཡོང་ཡ་ལ་ཨ་ནི་ཅིག་བདེ་འཇགས་སྲུང་སྐྱོབ་ཡག་པོ་བྱེད་ཐུབ་ཡ་གནང་རོགས་གྱིས་ཟེར་ཡ་གང་ལྟར་གི་དེ་འདྲ་གི་སྐད་ཆ་ཅིག་བྱུང་ཤག་ ད་དེ་འདྲ་ཡིན་ན་ཅིག་ད་ལྟ་དམག་འཁྲུག་ཛ་དྲག་དོན་རྐྱེན་ཕར་ནས་འགྲོ་ནི་རེད། ད་ག་རེ་བྱས་ནས་ནི་རྒྱ་གར་ནང་ལོགས་ཚུར་ད་སློབ་མ་དེ་འདྲ་ཡོད་པ་ཡིན་ན་ཚུར་མི་ཡོང་བ་ཡིན་ན་ཟེར་བ་ཡིན་ན། ད་དེའི་གནས་ཚུལ་ཡང་གཞན་པ་ཅིག་རེད་ཤག་ད་ཁོ་དེ་སྔོན་རྒྱ་གར་ནང་ལོགས་ལ་ཡང་མང་པོ་ཅིག་དམག་དེ་འདྲ་རྒྱབ་སྐབས་སུ་ལས་ཚུར་བྱུང་ཡ་དང་ཨ་ནི་རྒྱ་གར་གི་སློབ་མ་དེ་འདྲ་ལ་ཡང་རྙོག་དྲ་ཐུག་རྒྱུ་དེ་འདྲའི་གནས་ཚུལ་མང་པོ་བྱུང་སོང་བ། ཡིན་ན་ཡང་ད་རུང་ཅིག་ཡུ་ཁུ་རེན་ནང་ལོགས་ལ་སློབ་མ་དེ་འདྲ་ཡོད་བཞིན་པ་ཅིག་གནས་སྟངས་ཡིན་ས་རེད། དེ་མིན་པ་ཡིན་ན་ཁོ་རེ་བ་དེ་འདྲ་ཞུ་གི་མ་རེད་བ། དེ་ནི་རྩོམ་པ་དེ་འདྲ་ཅིག་ཕར་ལས་ད་རེ་སྐུལ་ཟེར་ན་མི་འདུག་དེ་འདྲ་ཅིག་ཞུས་ཤག་ཨ་ནི་གཞན་པ་དེ་ད་ལྟ་ཁོ་རང་གི་ཞི་བའི་གི་དོན་ཚན་10་ཟེར་གི་རེད་བ། ཁོང་ཚོ་གི་དམག་འཁྲུག་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གི་དམག་འཁྲུག་ཛ་དྲག་དོན་རྐྱེན་དེ་སེལ་ཡ་ལ། ཨ་ནི་ཞི་བའི་དོན་ཚན་10་དེ་ལ་ཨ་ནི་རྒྱ་གར་ཁོ་རང་ཚོ་ངོས་ནས་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་ལ་ཨ་ནི་རྒྱབ་སྐྱོར་བྱེད་གི་ཡིན་ཟེར་ཡ་ཅིག་ཡོད་རེད་བ། འོ་གང་ལྟར་གནས་ཚུལ་དེ་འདྲ་ཅིག་ཐོན་ཡ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གི་སྲིད་འཛིན་དང་ཨ་ནི་རྒྱ་གར་གི་མོ་དི་གཉིས་བར་ཁ་པར་གི་ཐོག་ནས་སྐད་ཆ་བཤད་རེད་ཟེར་གནས་ཚུལ་དེ་འདྲ་ཅིག་ཐོན་ཡོད་རེད། འོ་དེ་གཅིག་རེད། དེ་འདྲ་ཙམ་པ་ད་ད་ལྟ་ཞི་བའི་གི་དོན་ཚན་10་དེ་འདྲ་ཡིན་ན་ནི་རྒྱ་གར་གི་སྲིད་གཞུང་གི་ངོས་ནས་ཀྱི་རྒྱབ་སྐྱོར་བྱེད་ཡ་ཡིན་ཟེར་སྐད་ཆ་བཤད་ཡོད་རེད། ཡིན་ན་ཡང་ད་དེ་ཡི་ཁོ་ལྟ་རྒྱུ་རེད་བ། ད་གཙོ་བོ་དེ་ནི་ད་འཛམ་གླིང་ནང་ལ་སྟོབས་ཆེན་ཆེ་བའི་གི་ཡར་ཐོན་ཆེ་བའི་གི་དམིགས་བསལ་གི་དཔལ་འབྱོར་གི་ཐོག་ནས་ཡར་ཐོན་ཆེ་བའི་གི་རྒྱལ་ཁབ་20་ཐམ་པ་དེ་ད་རྒྱ་གར་ནང་ལོགས་ལ་ཕྱི་ཟླ་9་པ་ནང་འཚོགས་ཡོང་གི་འདུག་བ། ཕྱི་ཟླ་9་པ་གི་ཚེས་9་ནས་10་བར་དུ་འཚོགས་ཡ་རེད་ཟེར། ད་ལྟ་གི་དུས་ཚོད་ཅིག་དེ་ཡིན་ན་དེ་འདྲ་གཏན་འཁེལ་དེ་ཤག་དེ་ཡིན་ཙམ་པ་ད་དེ་སྐབས་སུ་ལ་དམིགས་བསལ་གི་ཁོ་རང་གི་འབོད་སྐུལ་ཞུ་ཡ་ད་རྒྱ་གར་དེ་ནང་ལོགས་འཛུལ་ཞུགས་བྱེད་ཟེར་བྱེད་རོགས་གྱིས་ཟེར་དེ་འདྲའི་རེ་སྐུལ་ཞུ་ཡོང་དུས་རྒྱ་གར་ངོས་ནས་ཨ་ནི་ཀྱི་ཡུ་ཁུ་རེན་གི་དེ་འདྲའི་རེ་སྐུལ་ཞུས་པ་དེ་ལ་ཨ་ནི་རྒྱབ་སྐྱོར་ཡོད་ཟེར་ད་ལྟ་དེ་འདྲ་ཅིག་གསུངས་ཤག་ཡིན་ན་ཡང་ད་དངོས་སུ་ཚོགས་འདུ་དེ་འཚོགས་འོང་དུས་G20་ལབ་ཡ་དེ་འཚོགས་འོང་དུས་དེ་ནི་ཁོ་རྒྱ་གར་ངོས་ནས་ངོ་མ་དེ་ག་ལ་སྐད་ཆ་བཤད་སོང་མ་སོང་དེ་ག་རེ་ཆགས་སོང་ཟེར་གནས་སྟངས་ཡོང་རྒྱུ་ཡོད་ར། ད་དེའི་ག་ལ་རྒྱ་གར་གི་ཏན་ཏན་ཅིག་བཤད་གི་རེད་བསམ་གི་འདུག་བ། ད་དེ་སྔོན་ཡིན་ན་ཅིག་G20་དེ་ཡིན་ན་ཨིན་ཌོ་ནེ་ཤི་ཡ་ལ་འཚོགས་པའི་སྐབས་སུ་ཡིན་ན་རྒྱ་གར་གི་ངོས་ནས་ཡིན་ན་དེ་གི་ཐོག་ལ་ཤུགས་ཆེན་པོ་ཅིག་བཤད་གི་འདུག་བ། དམག་འཁྲུག་དེ་ད་མགྱོགས་ནས་མྱུར་དུ་སེལ་དགོས་ཡ། མ་གཏོགས་པའི་གི་ད་དེ་གི་ཁོ་གཉིས་ཙམ་མ་ཡིན་པ་གི་དེ་འཛམ་བུ་གླིང་གི་ད་དམིགས་བསལ་གི་དཔལ་འབྱོར་དེ་ཚོ་ལ་དོ་ཕོག་ཧ་ལས་ཡ། ད་འགྲོ་བ་མིའི་ཐོབ་ཐང་གི་ད་བཤད་དགོས་ཀྱི་མ་རེད་བ། འོ་དེ་འདྲ་ཅིག་ཡིན་དུས་ནི་དེ་གི་གང་མགྱོགས་སེལ་དགོས་ཡ་གི་དེ་འདྲ་གི་སྐད་ཆ་བཤད་སོང་བ། དེ་ནི་ཙམ་པ་ཨ་ནི་རྒྱ་གར་ངོས་ནས་ཡིན་ན་ཏན་ཏན་གི་གྲ་སྒྲིག་ཅིག་ཡོད་པ་འདྲ་ཅིག་དེ་འདྲ་རེད་དྲན་གི་འདུག་བ། དེ་ནི་ཙམ་པ་ཨ་ནི་ཁོང་ཚོ་ངོས་ནས་ད་རེས་ཀྱི་ཡུ་ཁུ་རེན་གི་སྲིད་འཛིན་གི་འབོད་སྐུལ་ཞུས་པ་དེ་ཁས་བླངས་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་དོན་ངོ་མ་དེ་འབྲས་བུ་དེ་ག་འདྲ་བྱུང་སོང་ཟེར་ཡ་དེ་ད་ཡོང་རྒྱུ་བསྡད་པའི་གི་ཚོགས་ཆེན་G20་ལབ་ཡ་ཅིག་ཡོད་ར་བ། དེའི་ནང་ལོགས་འཁེལ་ཡོང་གི་ཡོད་ར་བ། དེ་ཡིན་ཙམ་པ་ཨ་ནི་སྐབས་དེ་དུས་ང་ཚོ་མཉམ་དུ་བལྟ་བ་ཡིན་ན་ཨ་ནི་ཁོ་རྒྱ་གར་ངོས་ནས་དེ་གི་ཐོག་ལ་ག་རེ་བཤད་སོང་། ཨ་ནི་དེ་གི་ཐོག་ལ་རྒྱ་གར་ཙམ་མ་ཡིན་པ་གི་འཛམ་བུ་གླིང་གི་རྒྱལ་ཁབ་ད་ང་ཡིན་ཁོ་ཡིན་ཟེར་མཁན་ཚོ་སླེབས་ཡོང་གི་ཡོད་ར་བ། དེ་ཚོ་ངོས་ནས་ག་འདྲ་ཅིག་ཆགས་སོང་། ཨ་ནི་དེ་ཚོ་གི་ལྟ་སྟངས་དེ་ག་འདྲ་ཅིག་རེད་འདུག་དེ་ནི་གྲོས་འཆར་དང་ད་ཁོ་གྲོས་གཞི་ཟེར་གི་རེད་པ། ད་དེ་ཚོ་ག་རེ་ཅིག་རེད་སོང་། མཐའ་མ་ཨ་ནི་ཀྱི་འབྲས་བུ་དེ་མཇུག་འབྲས་ཟེར་གི་རེད་པ། ག་འདྲ་ཅིག་ཆགས་སོང་དེ་ཚོ་ལྟ་ཅིག་ཏན་ཏན་ཡོད་རེད་བསམ་གི་འདུག་བ། དེ་གཅིག་རེད། དེ་ནི་གཞན་པ་གཅིག་དེ་ཅི་རེད་ཟེར་ན་ད་G20་ལབ་ཡ་དེ་ད་2023་ལོ་ལ་ཨ་ནི་ཕྱི་ཟླ་9་པ་ནང་ལོགས་ཕྱི་ཟླ་9་པ་གི་ཚེས་པ་9་ནས་10་བར་དུ་འཚོགས་ཡ་ད་རྒྱ་གར་གི་རྒྱལ་ས་ལྡི་ལི་ལ་རེད་འདུག་བ། དེ་ནི་ཙམ་པ་ད་དེའི་ནང་ལོགས་ལ་ཨ་ནི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཁོ་སྲིད་འཛིན་དེ་འདི་ནང་ལ་སླེབས་ཡོང་བ་ཅིག་གནས་སྟངས་ཅིག་ད་རེད་འདུག་ཡོད་རེད། ད་ཡོང་མི་ཡོང་དེ་ད་ལྟ་ཏན་ཏན་བྱས་ཡོད་མ་རེད། ཡིན་ནའི་རྒྱ་ནག་ཟེར་ཡ་དེ་ད་དེའི་ནང་ལོགས་ཚུད་དུ་ཡོད་རེད་བ། ད་དེ་སྔོན་ཕ་ནང་ལ་ཨིན་ཌོ་ནེ་ཤི་ཡ་ལ་འཚོགས་སྐབས་སུ་ཁོ་སླེབས་ཡོད་རེད། སླེབས་ནས་ཀྱི་བྷའི་ཌེན་དང་དེ་ནས་མང་པོ་ཀྱི་མཇལ་འཕྲད་བྱེད་ཡ་དེ་འདྲ་རེད་སོང་བ། དེ་འདྲ་ཙམ་པ་ད་གང་ལྟར་ཁོ་རང་རྒྱལ་ཁབ་དེ་དེ་ནང་ལ་ཚུད་དུ་ཡོད་རེད། G20་ནང་ལོགས། ཡིན་ན་ཡང་ད་རྒྱ་གར་ནང་ལོགས་སླེབས་ཐུབ་མི་འདུག་ཟེར་ཡ་དེ་ཡང་སྐད་ཆ་གཅིག་རེད། ཅི་རེད་ཟེར་ན་ད་ཁོ་ན་ནིང་ལོ་གཉིས་ཙམ་གྱི་སྔོན་ལ་ཨ་ནི་རྒྱ་གར་དང་མཉམ་དུ་ས་མཚམས་རེད། ད་ཉེ་ཆར་རང་ཟེར་ན་མི་འདུག་ལོ་འདི་ནང་ལོགས་ལ་ཟླ་བ་འདིའི་ནང་ལོགས་ལ་ཨ་ནི་ཅིག་རྒྱ་གར་དང་མཉམ་དུ་ཡང་རྟ་དབང་ས་ཁུལ་ལ་ཅིག་ད་དམག་མི་ཕན་ཚུན་བར་ལ་གདོང་ཐུག་རྒྱག་ཡ་གི་གནས་སྟངས་དེ་འདྲ་བྱུང་ནས། ད་ལྟ་ཡིན་ན་རྒྱ་དཀར་ནག་གཉིས་ཀྱི་གནས་སྟངས་དེ་ཡིན་ན་ཅིག་ཇེ་སྡུག་ཅིག་མ་ཞིག་ཡར་ཅིག་ཁྱོན་ནས་འགྲོ་གི་ཡོད་མ་རེད། དེ་ཙམ་པ་ད་དེ་འདྲ་གི་གནས་སྟངས་མང་པོ་ཅིག་གི་ངོས་ནས་རྒྱ་གར་ནང་ལོགས་ལ་ད་ཁོ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་སླེབས་མི་སླེབས་ཟེར་ཡ་དེ་ད་ལྟ་གི་ཅིག་ཐག་ཆོད་ཡ་ཅིག་ཆེ་ཡོད་མ་རེད། ཡིན་ན་ཡང་ད་ཅིག་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྲིད་འཛིན་ཞི་ཅིན་ཕིང་དེ་འདི་ལ་སླེབས་པ་དབང་དུ་བཏང་བ་ཡིན་ན། དེ་ནི་ད་ང་ཚོ་མི་རིགས་འདི་གི་ལས་དབང་ལ་བསམ་ནས། མི་རིགས་འདི་གི་འཐབ་རྩོད་ལ་བསམ་ནས། དེ་ནི་ང་ཚོ་ངོས་ནས་དམིགས་བསལ་གྱི་ད་ཅིག་མི་རིགས་ཀྱི་ཆེད་དུ་འཐབ་རྩོད་བྱེད་མཁན་ཚོགས་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ད་ཚོགས་པ་ཡོད་རེད་བ། དེ་ཚོ་ངོས་ནས་ག་རེ་བྱེད་ཡ་ཡིན། ད་འཆར་གཞི་ག་རེ་བཏིང་ཡ་ཡིན་ཟེར་ཡ་དེ་གནད་འགག་ཧ་ཅང་གི་ཆེན་པོ་ཅིག་རེད་བསམ་གི་འདུག་རེད་བ། དགྲ་བོ་ཡིན་ན་དགྲ་ངོ་ཤེས་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་མ་གཏོགས། དགྲ་བོ་དེ་དགྲ་ངོར་ངོས་མ་ཟིན་པ། ཨ་ནི་གཉེན་ཉེ་སོབ་དང་འདྲ་ཅིག་གི་ངོས་འཛིན་བྱས་ནས་དཀའ་ངལ་སེལ་ཐབས་བྱས་པ་ཡིན་ན། ཧ་ཅང་ཁག་པོ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ལྟ་གི་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ཡ་དེ་གི་བྱེད་ལུགས་བྱེད་སྟངས་དེ་ཚོ་ག་འདྲ་ཅིག་རེད་འདུག་ཕར་ལ་ཡག་པོ་བཟང་པོ་ག་འདྲ་བྱེད་ཐབས་ཡིན་ན་དེ་ལ་ཚུར་ངན་ཟེར་གྱི་རེད་མ་གཏོགས་པའི་གི་བཟང་ལ་བཟང་ལན་ཟེར་ཡ་དེ་ནི་ཧ་ལམ་ཡོད་མ་རེད། ད་སྐྱག་རྫུན་དང་ཧམ་པ་ཁྲམ་པ་ཨ་ནི་ཅི་ཟེར་གི་རེད་གོ། མི་གསོད་རྟ་ལྕག་ཟེར་ན་མི་འདུག་ད་དེ་འདྲ་རྐྱང་རྐྱང་རེད། ད་ད་ལྟ་གི་བོད་ནང་ལོགས་གནས་སྟངས་ག་རེ་འགྲོ་གི་ཡོད་རེད། ཨ་ནི་བཙོན་འཇུག་ག་ཚད་བྱེད་གི་ཡོད་རེད། ནང་མི་ཉེས་འཛུགས་ག་ཚད་བྱེད་གི་ཡོད་རེད། མནར་གདུང་ག་ཚད་མྱོང་གི་རེད། ཨ་ནི་ག་ཚད་མི་བསད་གི་ཡོད་རེད། ཨ་ནི་ང་ཚོ་གི་རིག་གཞུང་རྩ་གཏོར་ག་ཚད་གཏོང་གི་ཡོད་རེད། དེ་ཚོ་ཚང་མར་གཞིགས་པས་ན་ང་ཚོ་གི་མགོ་ཚོས་ཐུབ་ཡ་རེད། ལོ་ངོ་མང་པོ་དེ་འདྲ་ནང་ལོགས་རེད། དེ་ཡིན་དུས་ཙམ་པ་ད་ཅིག་བྱེད་རྒྱུ་ཡོད་ན་ཨ་ནི་ཅིག་བྱེད་ཡ་གི་དུས་ཚོད་ཡང་ཅིག་ང་ཚོར་གོ་སྐབས་རག་ཡོང་གི་འདུག་བ། ད་ང་ཚོ་གོ་སྐབས་ཤོར་ནི་རེད་མ་གཏོགས་པའི། དེ་ཡིན་དུས་ཙམ་པ་ཨ་ནི་དེ་དུས་ལྟ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ལ་ཐུག་ཡོད་རེད་དྲན་གི་འདུག་འོ་དེ་འདྲ་ཡིན། དེ་ནས་རྗེས་ཕྱོགས་དེ་སྒང་ནས་གནས་ཚུལ་ཐོན་སོང་ན་ཨ་ནི་ང་ཚོ་མཉམ་དུ་ལྟ་དང་ཡང་ཅིག་སོ་སོ་བློ་སྐྱེད་ཡོང་རྒྱུ་ཏན་ཏན་དེ་འདྲ་ཅིག་ཡོད་རེད་དྲན་གི་འདུག་དམིགས་བསལ་གྱི་ད་རེས་G20་དེ་2023་ལོ་ལ་རྒྱ་གར་ལ་འཚོགས་ཡ་ཡིན་དུས། ད་དེའི་སྐབས་སུ་ལ་རྒྱ་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་དེ་དེ་ལ་སླེབས་པ་ཡིན་ན། དེ་ནི་ང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་ག་རེ་བྱེད་ཡ་ཡིན་ཟེར་ཡ་གི་ད་ལྟ་ནས་ནི་ཅིག་འཆར་གཞི་འཐེན་དགོས་ཡ་དེ་ཚོ་ཧ་ཅང་གནད་འགག་ཆེན་པོ་རེད་བ། ད་ལས་དོན་ཆེ་ཆུང་ག་འདྲ་འདྲ་ཅིག་ཡིན་ན་དེ་ལས་གོ་དང་པོ་ནས་འཆར་གཞི་ཟེར་ཡ་གྲ་སྒྲིག་ཟེར་ཡ་དེ་མེད་སོང་བ་ཡིན་ན། ལས་འགུལ་ག་རེ་སྤེལ་བ་ཡིན་ན་ད་དེ་ཚགས་ཚུད་པོ་དང་ཡག་པོ་ཅིག་ཡོང་ཡ་དང་མཇུག་འབྲས་བཟང་པོ་ཅིག་ཡོང་གི་རེད་ཟེར་ན་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ནི་གལ་སྲིད་དེ་འདྲ་གི་སླེབས་ཡག་གི་ཉེ་བ་ཡིན་ན། དེ་ནི་ད་དེ་ལ་དཔག་པའི་ག་རེ་བྱེད་ཡ་ཡིན་ཟེར། ད་ལྟ་ནས་ཀྱི་ང་ཚོ་ཀྱི་གྲ་སྒྲིག་བྱེད་ཡ་ཡིན་ན་ག་རེ་ཡིན་ན་ཅིག་བྱེད་ཡག་གི་དུས་ཚོད་འདང་ཡ་དང་གོ་སྐབས་ཡོད་བསྡད་པ་ཅིག་རེད་འདུག་བ། ཨ་ནི་དེ་ཚོ་ལས་མ་འཆུག་བྱེད་ཀྱི་དེ་ནི་ཀྱི་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།